དུས་ཐག་རིང་པོ་དེ་ཡོད་ཚོར་དེ་ཞིག་ག་འདིར་བལྟས་ས་དང་མགྱོགས་པ་ལ། ཡ་བཀྲ་ཤིས་བདེ་ལེགས། ད་དེ་དེ་རིང་དེ། ད་ཡང་ས་ཅིག་ཡིན་ད། ཡང་ཅག་དེ་རིང་། སྐལ་བཟང་ཕུན་ཚོགས་ཀྱི་ཕེན་དེ་འདྲ་མང་པོ་ཡོད་ཅི་རོ། ར་ར། རེད་རེད། ད་དེ་རིང་མ་ན་གི་ལོ་གཅིག་གང་ཚ་དཀའ་ལས་རྒྱག་རྒྱག་གི་འབྲས་བུ་དེ་རེད། ད་དེ་རིང་། ཕྱི་ཟླ་ལྔ་པ། རོ། Mother's Day ནི་ཕྱི་ཟླ་ལྔ་པ་གཟའ་ཉི་མ་དེ་ར། རོ་རོ། ད་རེས་12་Mother's Day ནི་ཕྱིན། ཁོ་ཚོ་རོ་ཡིན་དེ་རེད། ཁོ་ཚོ་རོ། ཨེ་འདི་ཨ་མ་ཚིག་ན་མོ་ནང་། ཁང་ལས་གསུམ་པ། ཁང་ལས་གསུམ་པ་མ་རེད། ཀེམ་གསུམ་པ་གོ་ད། ཁང་ལས་ཀྱི་7774ཡ། ད་དེ་རིང་མ། Donation ད་ད་ད་ར་དེ་ནི། དེ་ག་ལ་པེ་ཤ་ཐེ་བ་མང་པོ་བཏང་། རེད། ཨ་ལ། ངོ་ད་ཨིན་ཊར་ལོག་འདུག་དོ། ཨ་ནི་དེ་བུ་ལ་ཁོ་རང་ཚོ་སྐྱིད་སྡུག་པ་པ་སྐྱིད་སྡུག་ཡོད་རོ། རེད་རེད། པ་པ་སྐྱིད་སྡུག་གི་མི་ཁ་ཤས་ཤིག་གི་དེ་རེད། ཞལ་འདེབས་དེ་ཡོད་རོ། རེད། འོ་འདི་རེད། དེ་མེ་ཏོག་བཏབ་ས་བྱས། འོ་འདི་ཆུ་བྱས་རོ། མི་ཤིན་ཡ་དེ་བྱེད་ས་བྱས། ཆུ་མོ་ཊར་ཡ་རོ། རེད། ཨན་ཌར་གྷ་རའུན་ཌི་རེད་དེ། ཨན་ཌར་གྷ་རའུན་ཌི་རེད། ཨ་ལས། རེད། ཆུ་ཡར་བཏང་ཡ་ཡོད་རེད། དོ། མེ་ཏོག་གི་ས་ཆ་ཏག་ཏག་བྱས་རེད། དེ་ཡག་པོ། དཔེ་ཡག་པོ་འདུག་འདི་པུ་ར་ཌ་བལ་རེད། དེ་ཡིན་ཡ་འདི་པུ་ར། དེ་ངས་བརྙན་ཐུང་བཟོ་ཚར་ཡ། རོ་རོ། ཁ་སང་ངས་ཞིག་ཡིན་དུ་ཐོན་ཐོག་གོ་ཅི་ནོ་ལོ་གསར་ཚེས་ལོ་གསར་ཚེས་པ་ཟིན་རེད། ཚེས་པ་1་རོ། ཚེས་པ་1་རེད། ཚེས་པ་1་རོ། ཚེས་པ་1་སྐབས་སུ་སླེབས་ཐུབ་མ་སོང་ཧ། འདི་ཤེས་འདི་རེད། ཁང་ཚན་ཞིག་མ་ནོ། ཊའིལ་སི་ར་འདི་པུ་ར། འདི་ས་པ་འདི་ཉ་མ་འདི་རང་ཚ་རོ། རང་ཚ་རོ། ས་པ་འདི་པ་ལི་སི་ཐན་རོ། པ་ལི་སི་ཐན་རོ། ཀ་ལར་ཏི་དམར་ནག་རུ་ཤ་ཤིང་ཇུ་སི། ཨ་ནི་དེ་ལ་བེ་ལིག་བེ་ལིག་གཅིག་ཡོད་ར། སི་ཇེ་ལས་སི་ཇེ་ད་ལྟ་ཊའིལ་སི་བཙོང་ཡོད་དོ། སི་ཇེ། འོ་ཚོ་དཔེ་མ་སྲིད་ཁོང་དཔེ་སི་ཀོ་ཝེར་ཕིཊ་1་ལ་སྒོར་མོ་40ལ་བཏང་། ཨ་ལས། ཨ་ནི་སྦྱིན་བདག་གཉིས་དེ་དེ་ལས། ཨ་ནི་རྗེས་མ་ཡང་ཁོ་རང་ཚོ་ལ་ཅ་ལག་དེ་འདྲའི་ཉོ་ག་འགྲོ་བ་རེད་ཟེར་ན་ཡང་གཅིག་འདུག་ཧ་ལ་རེད། ཡང་གོང་དེ་འདྲའི་རོ་རོ་རོ། གོང་བདེ་པོ་བཏང་དང་གོང་། རེད་རེད་རེད། སི་ཇེ་རོ། ཡ་སི་ཇེ་ལ་ནི་གཅིག་འདུག་ཨ་ལས། ཡ་ཡ། ཨོ། འོ་དེ་བཞིན་ད་སྒེའུ་ཁུང་འདི་ཚོ་འདི་རེད། གནམ་ངོ་ལ་ཅིག་བལ་བ་ཁོང་གི་རེད། ཨ་འདི་ད་ལྟ་གེ་ཊི་གི་འཁྲིས་འདི་རོ། གེ་ཊི་གི་འཁྲིས་འདི་ཡ་འདི་རོ། ངས་ལད་མོ་ཅིག་ཁོ་རང་གིས་དེ་བསམ་བློ་དཔེ་འོ་གཏོང་སོང་དེ་ལ། དེ་བཏང་ཨ་ནི་དེ་ཌ་བལ་ནེཊ་འདི་ཚོ་དང་འདི་ཚོ་ཁོ་དཔེ་འོ་བཏང་སོང་། རེད། དཔེ་ཌ་བལ་ནེཊ། དངོས་གནས་ཞོ་རེད་ཀྱང་ཧི་ད་ཌ་བལ་རེད་ད། ཌ་བལ་རེད་ར། ཨ་ནི་སྒོ། ང་ཚོ་མི་སི་ཏི་རི་ཧ་བིབ་ལ་ཡིན་ར། ར་ར། འོ་འདི་གའི་ད་ཁང་པ་འདི་ལ་ཁོང་ཏིས་ཁེའུ་འགྲོ་བཏང་ཞིག་རེད། འདི་གའི་སྒོ་འདི་ཚོ་གི་དཔེ་འོ་ད། ཌ་བལ་ནེཊ་བྱས་ར། དེ་དེ་དེ། འོ་འདི་འདྲ་བྱས་ཨ་ནི་པོ་ལིཤ་འདི་ཡག་པོ་བཏང་ཤིང་ཚོ་ཡག་ར། ད། མ་ལེ་ཤ་ཧུ་ནེ་ལ་ར། འདི་འདྲ་བྱས། དེ་ལྟར་ཏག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 ་བྱས་ཤག་ད། ཚང་མ་གི་ཞལ་འདེབས་བལྟས་བྱས་འགྲོ་ས་གི་ཏག་ཏག་རེད་རེད། ཨ་ནི་འདི་བ་ལ་ཡང་ཞལ་འདེབས་ཁ་ཤས་སྟེར་མཁན་ཡོད་རེད། མིང་མ་ཕུལ་བ་རེད་དོ། བྱེད་མཁན་བྱེད་མཁན་ཡོད་རེད་བ། རེད་རེད། མིང་མ་ཕུལ་བ་ལས་མཁན་དེ་འདྲ་མང་པོ་ཡོད་རེད། ཨ་ལས་ཨ་ལས། ཨ་ནི་ཡོང་དུས་ཁི་ཅན་ད་ལ་འདི་ཚོ་ར་དེ། ཨ་ནི་དེ་ཆུ་ཕིལ་ཊར་རེད་བ། ར། ཆུ་ཕིལ་ཊར་གློད་ར་དེ་ཆུ་ཕིལ་ཊར་བྱས། ཚང་མ་དཔེ་ཡག་པོ་ད་དེ་ཚོ་མ་བཏང་ན་གི་སྐད་རྒྱག་ཡ་མི་འདུག་ཞིག་དང་ཁ་ཤས་ད་ཐང་སྐད་ཚོར་གི་འདུག་ལས་བྱེད་ང་ཚོ་པོ་ཡིན་ཊི་ཏག་ཏག་ཝ་ཤིང་དེ་དེ་མིག་སར་པོ་ཡིན་ཊི་དང་ཨ་ནི་ད་ཅ་ལག་ཐ་ལི་བླུག་ས་དང་ཨ་མ་དེ་དཔེ་ཡག་པོ་བཟོས་ཤག་དེ་འདུག་ཐ་ལི་བླུག་ས་དང་དེ་དེ་དེ་ཡག་པོ་བཟོས་ཤག་ཨ་ནི་དེ་ནི་ད་ལྟ་ཀ་ལི་ཧྥོ་ནི་ཡ་ཕོ་གསར་དེ་བཟའ་ཚང་གཅིག་གིས་སྤྲད། ཨ་ལས་རེད་སྦྱིན་བདག་ཨ་ལས། ཨ་ནི་ཝ་ཤིང་མེ་ཤིན་ད། དེ་ཝ་ཤིང་མེ་ཤིན་རོ། ཝ་ཤིང་མེ་ཤིན་དེ་ང་ཚོ་ཕྲུ་གུ། མཛོ་ནང་མཛོ་ནང་ཕྲུ་གུ། མཛོ་ནང་ཕྲུ་གུ་ཨ་ལས། སྦྱིན་བདག་ང་ཚོ་འགྲེལ་བཤད་རྒྱབ་པ་དང་ཨ་ནི་ཁྱོད་ག་ཞིག་ཕར་འགྲོ་མེད་ལ་འགྲེལ་བཤད་རྒྱབ་དུས་ཨ་ནི་པ་ར་པ་ར་སྐད་ཆ་དེ་འདྲ་སླེབས་དུས་ཙམ་པ་ནི་ཕྲུ་གུ་འདི་གནང་ས། ཨ་ནི་ཕྲུ་གུ་དང་ཨ་མ་དེ་བར་དུ་འདི་བྱས། ཨུ་སུ། ཨ་ནི་ངེད་ཀྱི་ལྭ་བ་འདྲ་བོ་ཆེམ་ཆེམ་དེ་འདི་འདི་འདི། དེ་ལ་སིང་ཅིག་བཞག་གི་ལ་རོ། ར། ས་ཡོད་མ་རེད། རེད་ལ་ཨ་ལེ། ཁྱེད་ཚོ་རྒྱ་གར་ཚོ་ནཱ་ལེ་ནཱ་ལེ་ལ་འདུག་དང་། རེད་རེད་རེད། འདུག་སེ། ཨ་མ་ཚི་ལ་མོ་ཉལ་ས། ཨ་ཚི་ལ་མོ། ཚི་ལ་མོ་ ཉལ་ས་རོ། འདི་བ་ལ་བེ་ཊི་རི་ བེ་ཊི་རི་རོ། བེ་ཊི་རི་དེ་གའི་ཡང་ཀེ་ལི་ཧྥོར་ནི་ཡ་ཕོ་གསར་ཅིག་བེ་ཊི་རི་དང་སོ་ལར་གཉིས་ཇི་ལྟར་རེད། སོ་ལར་དང་། སོ་ལར་དང་། རུམ་གཅིག་འདི་རེད། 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 ད་འདི་ལ་ད་མིང་གཅིག་ཡོད་རེད། ཨ་ནི་འོ་འདི་གི་ད་རྩ་བ་ཉིད་ནས་མིང་དེ་འོ་མ་ར་ཅི་ད་ནི་དཔེ་མ་སྲིད་ད་སུ་པི་ཤ་ཁ་ཤས་འདུག་ཁ་ཤས་སྤྲད་བྱས་ཡ་འདི་འདི་གཅིག་འདུག་ཡ་ཤོག་འདུག་བྱིན་གྱིས་ རེད་རེད་རེད་རེད། མི་མང་རེད་རེད་རེད། ཞེ་ས་ལ་ཏག་ཏག་འགྲོ་ན་འགྲིག་གོ་རོ། རོ་རོ་རོ་རོ། འདི་ཡོད་ཞིག་འདི་ནི་ཊི་བེཊ་ཀི་ཅན་གྱི་ད་ལྷག་པ་ཡོད། ཊི་བེཊ་ཀི་ཅན་ལྷག་པ་ཧོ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 ། ལྷག་པ་ལ་ཕྱི་རིགས་ཀྱི་ཞིག་བཟོ། སྦྱིན་བདག་རེད། ཨ་ལེ། ད་ལས་ཀ་ཞིག་ག་ལ་ལོགས་སུ་མི་ལོ་ཅི་སུ་ཅག་ཅིག་ལས་དཔོན་ནས་མི་ཞིག་ད་འདི་མ་ལས་ར་འདི་ལྷག་དེ་མི་འདུག་ད་ག་ཚོད་སྐད་བཏང་ན་གླེང་མི་འདུག་ཨ་ལེ། ཁོང་ལ་འདི་འདྲ་བྱས་ནི་འདི་ལ་ད་རུམ་ཞིག་ཡོད། འདི་རུམ་རེད། འདི་རུམ་འདི་ སྤུ་གུ་ཚོ། ཨ་མ་དང་སྤུ་གུ། སྤུ་གུ་ར། གཉིས་ར། ར། འདི་ཁོ་རང་བསྡད་ས་རེད། འདི་རུམ་ ཆུང་མ་དཔེ་འདི་རུམ་ཡག་པོ་དཔེ་ ཡག་པོ་འདུག་རུམ་གཅིག་དེ་འདུག་འདི་ལ་རུམ་གཅིག་རེད། འདི་མཆོད་ཁང་རེད་དོ། མཆོད་ཁང་རེད་རོ། མཆོད་ཁང་ནང་ལ་ང་ཚོ་འདི་ཁ་ས་ད་ག་ལ་འབུམ་གཉིས་ཇི་ལྟར་རོགས་རམ་ར། རེད། ར་རེད། འོ་འདི་མིང་དེ་ནས་མེད་རོ། ཨ་ནི་ཁ་ཤས་ལ་ད་བ་ལ་ཚང་མ་དེ་འདྲ་ལབ་མ་རེད་བ་ཡ། ར་ར་ར། སྐུ་མདུན་སྐུ་པར་མི་འདུག་ལ་ད་རེས་སྐུ་ཅི་མཆོད་བཤམས་ལ་ཡིན་གཅིག་མིན་གཅིག་ཡག་པོ་ཞིག་བྱེད་རོགས་ཞེས་བ་ལ་རང་ས་དེ་ སྐུ་པར་འདུག་འོ་འདི་ལ། ད་ཨ་མ་ཚེ་རིང་ལྷ་མོ་ཁང་པ་གསར་བ་རོ། རོ། རེད་རེད་རེད་རེད། ཡིན་ཏེ། ཕན་ཐོགས་ཡ་མེད་ན་གི་རེད་རེད་རེད། ག་ལ་ང་ཚོ་སྤྱི་ཚོགས་པ་ལ་ཕན་ཐོགས་ཡ་མེད་ན་གི་ར་ཡ། གཅིག་གཅིག་རྩ་ར་པ་རེད་ད། འདི་འདྲ་བྱེད་ཀྱི་ད་ཡ། རེད་རེད་རེད། རེད་རེད། འདི་ཚང་མ་བཟོས་རེད། ཚང་མ་བཟོས་ཚར། འདི་ཚང་མ་ཨེ་རུ་ཚང་མ་བཟོས་རྒྱུ་རོ། ཚང་མ་འོ་འདི་བཟོས་རེད་རོ། པ་ལང་ལྔ་བྱས་རྒྱ་ཅོག་ལྔ། རྒྱ་ཅོག་ལྔ། བླ་མ་བཞུགས་ས་བཞུགས་ཁྲི་རོ། བཞུགས་ཁྲི་དོ། འོ། དཔེ་ཡག་པོ་བཟོས་ཤག་པ་མར། དཔེ་ཡག་པོ་བཟོས་ཡོད་རོ། ཏག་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 བྱས་ད། སྤྲད་མཁན་ད་ཞལ་འདེབས་གནང་མཁན་ཅིག་གིས་གནང་། རོ། ང་ཚོ་ཏག་ཏག་ལས་ཀ་བྱེད་ཤེས་ར་ནི་རྗེས་མ་ཆུ་ལི་རེ་སྤར་སོང་ན་ཆུ་ལི་ རེད་རེད། རོ་རོ། ཝེན་ཊི་ལེ་ཤན་དོ་གང་ལ། འདི་ཚང་མ་རེད། མཆོད་གཤོམ་འདི་གའི་སྦྱིན་བདག་རེད། མཆོད་གཤོམ་དེ། དེ་ནས་སྦྱིན་བདག་མིང་མ་ཐོན་ས་རོ། ཨ་ལེ་སེ། ཨ་ལེ། ཚང་མ་མཆོད་གཤོམ་དང་བཞུགས་ཁྲི་དང་ཚང་མ། རོ། རེད། སྦྱིན་བདག་རེད་རོ། འདི་རེད། དཔེ་འོང་། ཚང་མ་གང་ལྟར་ད་ཞལ་འདེབས་རག་ཆོག་ལབ་མཁན་ད་འདི་པེ་ཤ་ལྷག་ཕར་འགྲོ་རེད་རོ། འགྲོ་ཆོག་དེ་ང་ཚོ་གི་ཨེ་ཇེ་སི་གཞན་པ་ལ་ག་ས་ག་ལ་ཅ་ལག་སློང་ཡ་ནས་སློང་ས། རོ། འོ་ནས་སློང་། འོ་ནས་འགྲོ་རེད། ཡག་པོ་ཞིག་དཔེ་ཚགས་ཚུད་པོ་ཡག་པོ། ཚགས་ཚུད་ཡག་པོ་འདུག་འདུག་འདུག་འོ་འདི་ལ། འོ་འདི་ལ་རེད་རེད་ར། འདི་ཧོལ་བྱེད་རོ། ཌའི་ནིང་ཧོལ་ཕར་དོ། བོད་པ་དེ་ཚོ་གཅིག་གཅིག་ཕར་ཚུར་སཔོར་ཊི་བྱེད་ཐུབ་ན། རོ་རོ། དེ་ལྟ་ས་འགྲོ་ཞིག་འདུག་ད། རོ་རོ། དངོས་གནས་དངོས་གནས། ད་ལྟ་རེ་མ་འོངས་པ་དེ་བིམ་བཏང་ཤག་ད་བིམ་ག་ལ་མ་འོངས་པ་ཁང་པ་ཡར་རྒྱག་ཡ་རེད། སྒང་ལ་རོ། རེད། ཨ་ནི་ང་ཚོ་དེ་ནི་སོ་ལོ་འདུག་སྟེ་རོ། རོ། ཨ་ནི་ད་ལྟ་ང་ཚོ་ད་ལཱསི་ཊི་གཅིག་ལྷག་ཡ་རེད། ཨ་ནི་འདི་ལ། རོ་རོ་རོ་རོ། ང་ཚོ་ཤིང་གི་བཟོ་བསམ་ཟེར་ཡང་ཤིང་གི་དཔེ་ཞིག་མི་འདུག་དོ་ལུག་ཟེར། དཔེ་མི་འདུག་དཔེ་མི་ཞིག་མི་འདུག་དཔེ་ཡག་པོ་བཟོས་ཤིག་ང་ཚོ་དེ་ཕྱི་ལོགས་ལ་བླུགས་འདུག་ན་དེ་ལ་ཏིས་ཙམ་བཟོས་ཤིག་ལྷག་དེ་རེད། རྒྱ་གར་མང་པོ་སྐད་བཏང་ཡོད་ད། རེད་བཞིན་དེ། ད་དེ་ཁང་པ་སྒང་ལ་ཐོག་སྒང་ལ་སླེབས་ཤིག་རོ། ཆ་ད་སྒང་། སྒང་སོ་ལར་དོ་ཡ། ཨ་ཡ་སོ་ལར་དོ། གེ་ལེ་གེ་ལེ་ཕོ་གསར་ཅིག་བྱེད་ཆོག་ཅ་པལ་དེ་ཡ་གང་། ཨ་དེ་ཡ། དཔེ་འོ་མཐོ་པོ་དཔེ་བཀྱག་འགྲོ། སོ་ལར་སྦྱིན་བདག་སོ་ལར་དེ་གེ་ལེ་ཕུ་ནས་ཕོ་གསར་ལོ་ ཕོ་གསར་བྱེད་རེད། ཨ་ལེ། བེ་ཊི་རི་དང་ཁོ་རང་གི་བྱེད་ཆོག་རོ། དེ་ཕ་ཇོ་ཁང་པ་དེ་ཆ་ལ་ཆ་ལ་བྱེད་བླངས་ས་དོ། ཕ་ཇོ་ཁང་པ་དེ་གའི་དང་མི་སི་ཏྲི་གཅིག་པ། རོ་གཅིག་པ་ཡིན་པ་ཉི་མ་ན་ཡིན་ལོ་ཨ་ལེ་དེ་རོ་ཆ་ལ་ཆ་ལ་བྱེད་དོ་ལེ། རེད་རེད། ཕ་གི་དེ་ནང་ལོགས་ལ་ཤོབ་ཤོབ་ཚ་ཤོག་རོ། ཨ་ནི་ཀེམ་འདི་ནས་ང་ཚོ་ཀེམ་གསུམ་པ་དོ་དེ། ཀེམ་གསུམ་པ་རོ། ཨ་ནི་ང་ཚོ་ཁང་པ་ཞིག་དེ་མདུན་ལ་བཞག་ཆོག་ཞིག་འདུག་དེ་རྒྱ་ཆེན་པོ་བཞག་ན་ནི་ག་ལ་འགྲོ་སོང་ཆེན་པོ་འགྲོ་རོ། ཡིན་འགྲོ་ལ་ཏག་ཏག་བཞག་ཡོད་པ་བཞག་ཟེར། མདུན་དེ་ལེགས་ཡོད། ཨོ་མདུན་དེ་ཡག་པོ་དཔེ་བཞག་ཡོད་པ། བློ་ཏག་ཏག་བཞག་ཡོད་ཀྱང་། ཨ་ནི་སྒེའུ་ཁུང་དེ་སུ་བེ་རེ་ཞིག་བཞག་ཡོད། འོ་དེ་ཡོད་ཀྱང་ཟེར། ཨོ། ཨ་ནི་གཞན་པ་དེ་ལ་ཀོ་པི་ལྟ་ར། ཀོ་པི་ལྟ་ནི་མོ་ཌི་ཕའི་བྱེད་ཆོག་དེ་སི། རེད། ཨོ། ཨོ་ཚ་ཚ་ཚུ་ད་ལྟ་དེ་ལ་གཅིག་གཅིག་རང་གཅིག་ལྷག་དེ་གཞན་པ་ཏག་ཏག་དེར་ད། ཨ་ནི་ང་ཚོ་འདི་པེ་ཤ་ད་ཏེས་ཀྱི་ལྷག་ཆོག་དེ་འདི་ཡོད་རེད་བ། རེད། ངས་རོགས་པ་བྱེད་མཁན་གཅིག་ཡོད་རེད་ད། ཁོ་རང་ཚོ་ནང་ལ་བཟོས་ནས་རོ་སི་ཝུ་ཌི་རེད་ད། བ་དེ་ཤིང་ནགས་བ་རེད་བ། བ་དེ་ཤིང་ནགས་རེད་བ། རོ་སི་ཝུ་ཌི། ཁོ་རང་ཚོ་ནང་ལ་བཟོས་ནས་ད་ཕ་ཆོས་དེ་ལ་མི་འདུག་ལ་ནི་ད་འདི་བྱེད་ཆོག་རེད། སྤྲད་རྒྱུ་རེད། རེད་རེད། འདི་ད་རྡོ་དང་མཉམ་དུ་སྤྲད་རྒྱུ་རེད། ཚང་མ། འདི་རྡོ་མ་རེད་རོ། རྡོ་འདི་འདི་རེད། ག་རེ་ཟེར། གེ་ལེག་སི་འདྲ་ལོས་དོ། གེ་ལེག་སི་ག་ལ་ཅིག་ལོས་དོ། ད་ང་ན་རེ་མི་འདུག་འདི་རེད་རོ། དེ་ཡང་འོ་ཟེར་ཤེས། དེ་ཚོ་ཚང་མ་ཉོས་རོ། མི་གེ་ཅ་ལག་ཉོས་ས་ལྟ། ཀོ་ལི་ཊི་ག་འདྲ་འདུག་ལྟ། མ་དེ་ནི་ལྟ་ཚང་མ་བྱས་པ་ནི། དེ། ཨོ། ཡག་པོ་ཉོས་ཤིག་ཌའི་ནིང་རོ། ཌའི་ནིང་། ཌའི་ནིང་། ཌའི་ནིང་རྐུབ་བཀྱག་དྲུག་རོ་རོ། ཊི་ཝི་སི་ཀི་རིན་དེ་དང་ལེན། ཨ་ནི་ལཱ་སི་ལ་ད་འདི་གཅིག་ལ་ཨ་ནི་སཔོར་ཊི་བྱེད་མཁན་ཚང་མར་ཐུགས་རྗེ་ཆེ་རོ། ཨ་ནི་པུ་ར་གི་བསྟོད་ར་བཏང་གི་འདུག་རོ། དངོས་གནས་ལས་རོ། ཅིག་རོ། ཡག་པོ་འདུག་ཡག་པོ་འདུག་ལབ་ནས་རོ། ཨ་ནི་ད་ལྟ་འདི་དང་འདི་འདྲ་པོ་འདི་འདྲ་ལ་ད་སུ་མང་སུ་ཡོད་ན་པུ་ར་སཔོར་ཊི་བྱེད་ཐུབ་ན་འདི་དང་འདི་དཔེ་ཡག་པོ་རེད་རོ། རོ། འོ་འདི་འདྲ་རེད་ཤག་མི་འདི་རོ་མཐོང་ཡ་ལས་ཀ་རེད་རོ། རོ། རོ། དངོས་གནས། རེད་རེད། ཨ་ནི་ཁ་ཤས་མི་ཚང་འདི་འདྲ་འདུག་ཡ། སྐྱོ་པོ་ཕྲུ་གུ་མང་པོ་ཞིག་སློབ་སྦྱོང་ཡག་པོ་འདི་འདྲ་ཡིན་ན། རོ། ཡང་དེ་ཚོ་ལ་རོགས་པ་བྱས་འདུག་དཔལ་འབྱོར་ཐོག་ནས་རོགས་པ་བྱས་འདུག་ཡ། རོ། རོ་ཡ། ཨ་ནི་སྐལ་བཟང་བུ་ཚོ་ལ་ནི་གྲོགས་པོ་མང་པོ་ཡོད་རོ། རེད་རེད། འོ་ནི་རེད་པ་ལ་ཡོད་མ་རེད་ལབ་ཀྱི་མེད། རེད་རེད་རེད་རེད། ཆུང་ཆུང་མ་ཤེས་རོ། རོ་རོ་རོ། རེད། དངོས་གནས་འོ་རེད། ད་མི་དམིགས་བསལ་ད་མ་ན་ཁྱོད་ར་ལ་ཐུགས་རྗེ་ཆེ་ལབ་ཡ་ཞིག་དངོས་གནས་འོ་རེད། ཨིན་དེ་དཀའ་ལས་རྒྱག་རོ། ལོ་གཅིག་གང་ཚ་དངོས་གནས་འོ་རེད། ང་ཚོ་མཐོང་བསྡད་རོ། ཡ་ཕ་ཆོས་ལ་ཡ་ཀིཌ་ནི་སྤྲད་འོ་བསམ་ན་སྤྲད་མཁན་དེ་ཡོད་ར། པེ་ཤ། རོ། ཀིཌ་ནི་སྤྲད་ཡོད་རེད། ཀིཌ་ནི་སྤྲད་མ་ཐུབ་ན་པེ་ཤ་བཏང་ཡ་ཡོད་རེད། རོ། ཕ་རུ་ཕ་རུ་འགྲོ་ཕྱིན་རོ། དངོས་གནས། འོ་འདི་འདྲ་བྱས་ཡ། ཡག་པོ་བྱས་ཤིག་དངོས་གནས་རེད། ཧང་སང་ཡག་ཤིག་མང་ཤོས་ད་འདི་རེད། མོ་རང་ཨ་ཅག་ཡོད་ར། རོ་རོ། མོ་རང་ཨ་ཅག་གིས་ག་ལ་ན་ཡང་འདི་པོ་ལ་པེ་ཤ་ཨོ་སི་བཏང་ཡོད་རེད། ཨ་ཅག་ཡ་ཨ་ཅག་ཡོད་རེད། ཨ་ཅག་བཏང་ཤག་ཨ་ལེ། ཨ་ཅག་ཞིག་ཀེ་ལི་ཧྥོར་ནི་ཡ་ཡོད་ར། ཡོད་རེད། ཨ་ལེ་ལེ། མོ་རང་གིས་ཏིས་གནས་སྟངས་ཏིས་སྐྱོ་པོ་རེད། ཕྲུ་གུ་གསུམ་བྱས་ནི་ཁྱོ་ག་གཅིག་པོ་ལས་ཀ་བྱེད། ཨ་ནི་ཨ་མ་རྒན་མོ་ལྟ་ཡ་ར། ཨ་ལེ་ལེ། ཡ་མོ་འདི་ཡང་ལས་རིགས་ཀྱི་སྐྱོ་པོ་རེད། རོ་རོ་རོ། རོ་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 ཡིན་དེ། བཀྲ་ཤིས་བདེ་ལེགས་ཨ་མ་སེ་ལོ་མོ། དེ་ཨ་མ་སེ་ལོ་མོ། བདེ་བོ་ཨ་མ་ལ། བདེ་བོ་ཡིན་པ། ཨ་ལེ་བདེ་བོ། ཨ་ནི་ག་འདྲས་འདུག་ཨ་མ་སེ་ལོ་མོ། ད་ཁྱེད་རང་ཅིག་ལབ་དང་། ད་ག་འདྲས་འདུག་ཁང་པ་འདི། ཁང་པ་འདི་དཔེ་ཡག་པོ། འཚོ་བ་ག་འདྲས་འདུག་ལེ་ཨ་མ་ལ་ད། ཨ་ནི་སྦྱིན་བདག་རྣམ་པ་ལ། སྦྱིན་བདག་རྣམ་པ་ཚང་མ་ལ། ཐུགས་རྗེ་ཆེ་ད་ཅིག་ཨོ་དེ་ད་དངོས་གནས་ད་ད། སྦྱིན་བདག་རྣམ་པ་ཚང་མ་ལ་ཨ་ནི་དཔེ་མ་སྲིད་ངས། ཐུགས་རྗེ་ཆེ། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས། རོ། དམིགས་བསལ་གྱི་རོ། དེ་ཁོ་རང་ཡི་དཀའ་ལས་རྒྱག་མཁན་གཙོ་བོ་བྱས། ང་སྦྱིན་བདག་ལ་ཚ་ཞུ་ང་མཉམ་དུ་སླེབས་བསྡད་རོ་འདི། དཀའ་ལས་ཞུ་རྒྱར་དང་དངོས་གནས་ཁོ་རང་ཚོ་ཧ་གོ་རོ། ལོ་གཅིག་གང་ཚ་དཀའ་ལས་རྒྱག་སོང་། ཉི་མ་དཀྱིལ་ལ་གཅིག་རྒྱུགས་སོང་གཅིག་རྒྱུགས་སོང་། དངོས་གནས་ད་ཚང་མ་ཚུད་ཚུད་རེད། རེད། དངོས་གནས་རེད་ད། ཡ་ཡ། ད་ག་དུས་ཡིན་ན་གི་མོ་རང་གི་ད་ཅིག་རོགས་པ་ཞུ་རྒྱུར་ཚང་མ་སྨོན་ལམ་རྒྱག་གི་ཡོད་ས། རོ་ཨ་རོ་འོ་དེར་ད་མོ་རང་ཨ་མ། མ་ཤེས་ཡ་མེད་དེ། ནི་མོ་སྨོན་ལམ་འདེབས་གི་ཡོད། ཡ་ཡ་ཨ་མ་ལ། ཡ་ཡ། ཡ་ཡ་དངོས་གནས་ཁང་པ་དཔེ་ཡག་པོ་ཆགས་ཤག་དངོས་གནས། ཁང་པ་ནི་ཆུ་དེ་ཚོ་སྐྱིད་པོ་འདུག་ཞོགས་ཀས་སུ་མི་འགྲོ་དེ། ཆུ། དཔེ་སྐྱིད་པོ་འདུག་དངོས་གནས། ཤ་དཔེ་དཀར་པོ་འདྲ་ཆགས་ཤ་དཀར་པོ་ཆགས་དེ་བྱས་ལ་བསམ་ལ། མོ་རང་ང་ཅིག་བ་ཐུམ་དེ་ཡག་པོ་སུ། དེ་ནི་གོ་ནི་ཤི་ད་གི་དེ་ཀེམ་ར་ཚང་མ། དེ་ངས་ནི་ད་ང་ཚོ་བུ་ཆུ་ཉོ་དགོས་པ་ཅིག་འདི་བྱས་རོ། ར་ར། འདི་པོ་ལ་འདི་ཡོད་མ་རེད་ཁ་ལ་རེད། ཁང་པ་ཚང་མ་ཁོ་ད་དེ་མཐོང་མ་སོང་། ཡ་དེ་ཨམ་ལ་ཡིན་རོ། ཨ་མ་ག་ཅིག་གཟུགས་པོ་བཀྲུས་ས་བྱས། ཨ་ནི་གསང་སྤྱོད་ཨ་ནི་འདི་ཡོད་ད་ཕེན་དེ་པུ་རེ་ཡོད་ད། ཨ་ལེ་ཨོ་འདུག་འདུག་འདུག་ཨ་མ་ལ་དཔེ་ཡག་པོ་བཟོས་ཤིག་ནང་ལ་ཀྲན་སི་ད་འོ་ན། འདི་ཝ་ཤིང་མེ་ཤིན། ད་འདི་གཙང་མ་ཐེབས་ཐུབ་དེ་མ་ད། ཝ་ཤིང་མེ་ཤིན་འདི་སྦྱིན་བདག་ཡོད་ལ་ས། ག་ལེ་ག་ལེ་སེ་ཊིང་བྱེད་ཀྱི་རེད་ར། ལམ་སང་ང་ཚོ་སེ་ཊིང་བྱེད་ཐུབ་མ་རེད། ར་ར་ར། གཙང་མ་བཟོ། དེ་གསང་སྤྱོད་ཁྲུས་ཁང་ཞིག་ད། ང་ཚོ་འདི་འདྲ་བ་ཐུབ་གཅིག་པ་ད། ཧེ་ལ་པུ་རེ་དོ། དེ་དེ་དེ། ཏག་ཏག་བྱེད་བྱེད། ཆུ་ཚ་པོ་ཡག་པོ་སླེབས་དེ། ཆུ་ཚ་པོ་ཡག་པོ་དེ། ཆུ་ཚ་པོ་ཡག་པོ་སླེབས། འདི་ཡང་ཞིག་དོ། འདི་ཉལ་ཁང་འདི་རེད་འདི་རེད། བུ་ཁྱིམ་ལ་ཕྲུ་གུ་གཉིས་ཚུད་རོ། ཁོ་རང་གཉིས་ལ་ཨ་ལེ་ལེ། རེད་རོ། རེད་རེད་ཨ་མ། ཡང་འོ་འདི་གའི་པ་ལང་འདི་གའི་ཡང་ད་ལྟ་མིང་མ་ཐོན་ལ་ངེས་ཅིག་འདུག་འོ་འདི་གའི་བྱེད་སྤྱོད་རེད། ཨ་སྙིང་རྗེ། ཚང་མ། ཁོང་ཚོ་ལ་དགོས་རེད་ཁོང་ཚོ་ལ་གཅིག་དགོས་རེད་ལ་ཞིག་འདུག་གཅིག་བྱས་ན་སྤུས་དག་པོ་བྱེད་དགོས་ཞིག་འདུག་རོ། འོ་ནི། འོ་ནི་རེད། འོ་ནི་རེད། དཔེ་ཡག་པོ་ཁང་པ་དངོས་གནས་འོ་རེད། གང་ཡིན་འདི་ཡིན་རེད་འོ་ནི། ད་ངས་ཁོང་ཚོ་ལ་སྒེའུ་ཁུང་འདི་ཚོ་དཔེ་ནས་བཞག་ལ་ཡོད་པ། རེད། ནད་ཡོད་རོ། རོ། ཡིན་ན་ཡང་ནི་ནང་ལོགས་སྦུག་མ་ཚར་ཞིག་སི་ལམ་ད་ལྟ་ཤང་འདི་དཔེ་བཞག་འདུག་རོ། ཡོང་ཨ། འོ་ཨ་ནི་ནང་ལོགས་ལ་ཚ་བོ་ལུས་རོ། ཨ་ལུ་བེ་རི་མེ་ཌི་ཀལ་ལ་ཅ་ལག་དེ་ཚོ་ལྷུག་ལྷུག་བཞག་ས་མི་འདུག་དུག་ལོག་འདྲ་ཅིག་ཏིག་ཏིག་ཅིག་མེད་ན་ནི་མེད་ཐབས་མི་འདུག་རོ། ཟ་རུ་ཟ་རུ་ན་བུ་རེ་ནུ་རོ། རོ། ད་ག་འདྲ་འདུག་དངོས་གནས་འཚོ་བ། སྐྱིད་པོ་འདུག་ད་འཚོ་བ། སྐྱིད་པོ་འདུག་ཁང་པ་ཡག་པོ་ཞིག་སླེབས་འདུག་ད་དཔེ་མ་སྲིད་དངོས་གནས་ཁོ་རང་ཧང་སང་ཡ་རེད། དཔེ་སེམས་ཁྲལ་མི་འདུག་དངོས་གནས་རེད་ཤག་ད། ཧང་སང་ཡ་ཤག་དོ། དོ། དོ། འདི་ག་ཨ་འདི་ལ་དོ་ཀན་ལོ་དོ་དོ་དོ་ཀན་ཙ་བ་ལ། དཔེ་སྙིང་། ཚང་མ་ཡག་པོ་དཔེ་བཟོས་རེད། ཕ་ནས་ཚོ་ཝིན་ཊི་ལེ་ཤན་རླུང་མ་ལས་ས་དོ། དོ་རླུང་མ་ལས་ས། ཨ་མ་ལགས་ལོ་ག་ཚོད་རེད་ད་ལྟ། ལོ་དགུང་ལོ། ང་ལོ་ད་74། 74རེད། ཨ་ལེ་ཆེན་པོ་ཞེ་དྲག་མ་རེད་ད་ནི། ཨ་ལེ། 74ལོ་74། ཨ་ལེ། ཆེན་པོ་མ་རེད་ད་ལགས། 74ལ་ར། ཨ་ལེ་ཡ་ཡ། དཀའ་ངལ་མྱངས་གིན་མྱངས་གིན་ལ་ད་ལྟ་བར་དུ་འདི་འདྲ་ར། ཨ་མ་ལགས། འདི་འདྲ་བྱས་ན་མི་ཚེ་དུས་ཁ་ཅིག་རེད་ད། ར། ཨ་མ་ལགས། ལོ་ཆུང་ད་ཆུང་ལ་ཞིང་ཁ་ནང་ལ་འཛུལ། ར། ལོ་གཅིག་ལོ་གཉིས་ལ་ཡང་སྤུ་གུ་ཡོང་གི། ངའི་བུ་གཉིས་འདི་གི་ནས་ལྟོ་གོས་ཁང་པ་བསྡད་ན་ཡང་སེམས་ཁྲལ་མཉམ་དུ་ཁོག་ཏུ་བཀོད་དོ་ཡང་བུ་གྲོངས། ར། དཀའ་ངལ་ཞེ་པོ་འཕྲད་བྱུང་། ར་སྙིང་རྗེ། ཨ་ནི། ང་ཚོ་ཐོག་ནས་ཡང་ནོར་འཁྲུལ་འདྲ་བོ་དེ་འདྲ་ཤོར་རེད་ན་ནི་དགོངས་དག་ལབ་ཡ་ར། ར་ར། ར་ར། དེ་ཡིན། རྩ་བ་ཉིད་ནས་ང་ཨ་མ་གི་སྤུན་ཀྱག་དེ་ནི་ཁ་བོ་ཅིག་མ་རེད། ཀེམ་གཅིག་པ་རེད། ཕ་ཡུལ་གཅིག་པ་ནས་མ་རེད། ར། འོ་དེ་འདྲ་རེད། ཡ་ཡ། འདི་རེད། ཨ་ནི་སྦྱིན་བདག་རྣམ་པ་གིས་ཇི་བྱ་དེ་ཙམ་པ་ནི་ཨ་མ་དང་སྤུ་གུ་ལ་རྨོ་མོ་ཚེ་ལྷ་མོ་དང་སྤུ་གུ་ལ་ཁང་པ་ཡག་པོ་རྒྱག་རོགས་བྱེད། ཁང་པ་ཡག་པོ་རྒྱག་རོགས་བྱེད་ན་ར། ད་བར་དུ་རོགས་རམ་བྱེད་དེ་རེད་བ། ར་ར། ང་ཚོ་པེ་ཤག་ར་ཅོ་དེ་ཁང་པ་ཚགས་ཚུད་དཔེ་ཡག་པོ་རྒྱག་ཡོད་ད། ཨ་མ་ཨ་ནི། ཡང་ཁ་ཤས་ཀྱིས་འདི་ལ་གོང་ག་ཚོད་འགྲོ་རེད་ལབ་འདུག་ལ། ཡང་སེད་ལ་ལབ་འོང་ན་ལབ་འོང་མ་རེད། རེད་རེད་རེད། རེད་འོང་ནས་རེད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 ། ཡང་འདི་ཚོ་ཡང་ཁ་ཤས་ཡང་རྩིས་ཁྲ་རྩིས་ལེན་བསྟན་ཞིང་ལ་ངའི་འདྲ་བོ་འདི་འདྲའི་ཁ་ཤས་ལབ་སྲིད་པ་རེད་རོ། ཁ་ཤས་ཡང་ཡང་ཤེས་མཁན་དེ་འདྲ་མང་པོ་འདུག་ཨ་ཡ། ར་ར་ར། འོང་འདི་འདྲ་རེད་རོ། ད་ང་ཚོ་འདི་ལས་ལྷག་འགྲོ་ཚར་ན་འདི་ད་རྩིས་ཁྲ་རྩིས་ལེན་འདི་ག་ལ་འོ་ད། ར་ར། ཁྱད་པར་མི་འདུག་ཨ་ཡ། ར་ར་ར། རེད་རེད་རེད། འདི་ལས་ལྷག་འགྲོ་རེད། ར་ཅོ་ལས་ལྷག་འགྲོ་ཚར་རེད་འོ་དེ། ར། དངོས་གནས་དངོས་གནས། དེ་འདྲ་རེད། ཨ་ནི་ཡང་གལ་སྲིད་ཡང་དགོས་རེད་ཟེར་ན་ང་ལ་འབྲེལ་བ་བྱེད་ན་འགྲིག་གི་རེད། རེད་རེད། ངས་ཀྱི་ཟུར་དུ་ཨ་ནི་ཁ་ཁ་བསྟན་འོང་བ་རེད། རེད་རེད་རེད། ཡ་ཡ། འོ་དེ་འདྲ་རེད། ཨ་ནི་ཡང་ཅིག་ལ་ཡིན། ཨ་ནི་ཚང་མ་ཕར་ཚུར་ཨ་རུ་བུ་རུ་འཆམ་པོ་བྱེད་མ་རེད། རེད་རེད་རེད་རེད། ང་ཚོ་བོད་པ་ཉུང་ཉུང་ཅིག་རེད། ར་ར། འཆམ་པོ་བྱེད་བསྡད། ཨ་ནི་འདི་འདྲ་རེད། ཚང་མ་ལ་ཚེ་རིང་ཐུགས་རྗེ་ཆེ། ཡ་ཡ་ཡ། ཐུགས་རྗེ་ཆེ་ལ་ཡ། ཡ་ཡ་ད་ཐུགས་རྗེ་ཆེ། ཡ་ཡ་ཡ། འོ་འདི་འདྲ་རེད། ཐུགས་རྗེ་ཆེ། ཡ་ཡ། ཤོག་ཨ། ཐུགས་རྗེ་གནང་། ཡ་ཡ། འདི་ཨ་འདི་རྒྱབ་ལ་རོ། ཁ་ནི་རེ་ཁང་པ། ཁ་ལག་ཟ་ཟེར། ཁ་ལག་ཟ་ཟེར། I look very good. ཡང་དུ་སེ། ཇུ་ལེ་ཏེ་སེ་ལི་དེ་ཡང་དུ་སེ། ཅི་སེ་ཀ། འདི་ལ་ཁོ་གི་ཁ་ལེ་ལ་མི་འདུག་དེ་ཏར་སོང་ངེས་བརྗོད་རོགས། ཁོ་ཁ་ལ་ན་དཔེ་ཅི་ད་ནི་ཁོང་འདི་ལྕགས་དེ་ལ་ལྕགས་ངེས་ཤིག་ཏོ། འདི་ཉི་མ་གཅིག་གི་སྐལ་བཟང་ཕུན་ཚོགས་ལའོ་ལ་ཡིན་པ་ལས་ཀྱི་ཡིན་པས་ང་ཧ་མ་གོ་ལ་ཡིན་པ། ཆུག་ཅིག་རྒྱ་ན་ངས་དེ་ཚོའི་དུ་ཡིན་ན་ད་ལྟ་ཚ་བོ་དཔེ་འདུག་དེ་ཡག་པོ་འདུག་དེ། དེ་སོང་། ཨོ། ཡ། དེ་ལས་སླེབས་མ་ཉེ་ད་ཐེངས་དང་པོ་འགྲོ་ཆེ་ང་ཕ་ཆ་སེ་འགྲོ་ཉེ་མ། ཆུང་ཆུང་ཅིག་ཟེར། ठीक है, ठीक। नहीं यार, हाँ, एक सिंगल बनाओ बोला, एक। पता नहीं, पूछता हूँ। མ་བྱེད་མ་བྱེད་མ་ན་ཚོད་ལྟ་སྙིང་རྗེ་ལ། འདི་ཕལ་ཆེར་སུ་མིང་ཕུལ་ཡོད་ད། ལབ་ལབ་ལབ་ལབ། སུ་མིང་ཕུལ་ཨ་ནི། རུམ་ཕལ་ཆེར་ལོས་རེད་རེད་ས། རུམ་ཡོད་རེད། རུམ་འདི་ཡོད་རེད་ར། རུམ་ཕ་གི། ཕལ་ཆེར་ར། འདི་ར། རུམ་ཀྲུ་ཀྲུ་དགུ་ཡོད་དགུ། དགུ་ཡོད་རེད། མིང་ག་རེ་མ་ན་དེ་དེ་མིང་། དེ་ལ་ག་རེ་ལབ་རེད་ཆོ་ར་ང་དེ་ཞེ་དྲག་ཞེ་དྲག་ཡོད་དེ། གར་མོ་ཁྲི་མོ། ཀོ་རི་ཡན་ཅི་ཀིན་རེད། ཀོ་རི་ཡན་ཅི་ཀིན་རེད། དེ་ཧ་ནི་ཆེ་ར། ཨ་ནི་དེ་རེད་ད་རེ་སི་པི་དེ་ལབ་པའི་མི་ཡག་པོ་མ་རེད། ལབ་ན་གོ་ར་ལ་མ་རེད། དངོས་གནས་རེད་ད། དངོས་གནས་ལ་དེ་ཀོ་རི་ཡན་གྱི་ཅི་ཀིན་རེད་ར། དངོས་གནས་ཞིམ་པོ།